ཁྱེད་རྣམས་སྐུ་ཁམས་བཟང་བ། སྤྱི་ལོ་2022ལོ་ཟླ་བ་10པའི་ཚེས་17གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བདུན་ཕྲག་གཅིག་གི་རིང་ལ་འཚོགས་འཆར་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་དེ་ཁ་སང་ཚེས་16ཉིན་ནས་ཚོགས་འགོ་བརྩམས་ཡོད་པ་རེད། ཚོགས་འདུ་འདིའི་སྐབས་སུ་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁྲིམས་ལ་བསྐྱར་བཅོས་བྱ་རྒྱུ་ཡིན་པའི་སྐོར་དམར་ཤོག་ཚོགས་པའི་མགྲིན་ཚབ་པས་བཤད་འདུག། མགྲིན་ཚབ་པ་སུན་ཡི་ལི་གྱིས་གསར་འགོད་པར་ཚོགས་པའི་སྒྲིག་གཞི་ལ་བསྐྱར་བཅོས་བྱ་རྒྱུ་ཡིན་པ་ཙམ་བཤད་པ་མ་གཏོགས། གནས་ཚུལ་ཞིབ་ཕྲ་གང་ཡང་འགྲེལ་བརྗོད་བྱས་མི་འདུག། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ད་ལྟའི་ཆ་ལ་ཞི་ཅིན་ཕིང་ནི་རྒྱ་ནག་གི་གཙོ་འཛིན་ཐེངས་གསུམ་པར་ཡང་བསྐྱར་ལོ་5འར་སྡོད་རྒྱུར་རྒྱལ་ཁ་ཐོབ་རྒྱུ་ཡིན་པ་གཡོ་བ་མི་འདུག་ཅེས་འགྲེལ་བརྗོད་བྱས་འདུག། དམར་ཤོག་ཚོགས་པའི་ཚོགས་ཆེན་འདིའི་མཇུག་ཏུ་མ་འོངས་པའི་རྒྱ་ནག་གི་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་རྣམས་ངོ་སྤྲོད་བྱ་དགོས་ཀྱི་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་ཏུ་ཏོག་ནད་རྩ་མེད་ཀྱི་སྲིད་ཇུས་འོག་རྒྱ་ནག་གི་དཔལ་འབྱོར་ཉམས་བཞིན་པ་དང་། སྤྱི་ཚོགས་ཟང་ཟིང་དུ་གྱུར་བ། ཡང་རྒྱ་ནག་གིས་ཨུ་རུ་སུའི་དམག་འཁྲུག་ལ་རྒྱབ་སྐྱོར་ཡོད་པའི་ནུབ་ཕྱོགས་པའི་མཛའ་འབྲེལ་ཉམས་རྒུད་དུ་འགྲོ་བཞིན་པའི་དུས་སྐབས་ཤིག་ལ་ཚོགས་ཆེན་འདི་འཚོགས་བཞིན་པ་རེད། ཁ་སང་སྤྱི་ཟླ་10པའི་ཚེས་16ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་འཚོགས་བཞིན་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ངོ་རྒོལ་ལས་འགུལ་སྤེལ་འདུག། ལས་འགུལ་འདིའི་ནང་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཙོས་པའི་གྲྭ་བཙུན་ཁག་དང་སློབ་མ། དེ་བཞིན་མི་མང་བརྒྱ་ཕྲག་བཅས་མཉམ་འཛོམས་ཀྱི་ཐོག་ནས་བོད་ནང་ལ་རང་དབང་དགོས། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་པའི་འབོད་ཚིག་སྣ་ཚོགས་ཀྱིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་སྐད་འབོད་བྱས་འདུག། སྐབས་དེར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ཀྱིས་ཞི་ཅིན་ཕིང་གི་སྲིད་འཛིན་གྱི་དུས་ལ་བོད་ནང་གི་བོད་མི་ཚོར་སྡུག་སྦྱོང་མནར་གཅོད་བཏང་བའི་བྱ་སྤྱོད་དེ་དག་ལ་ངོ་རྒོལ་དང་། ཏོག་དབྱིབས་ནད་དུག་ལ་ཁ་གཡར་ནས་བོད་མི་ཚོའི་ཚེ་སྲོག་ལ་རྩེད་མོ་རྩེ་བ་སོགས་བྱ་སྤྱོད་ངན་པ་རྣམས་མཚམས་འཇོག་དགོས་ཡོད་ཅེས་བཤད་འདུག། ཆེར་འགྲོ་ཡོད་དུས་ཙམ་པ་ལ་ད་ལྟའི་གི་ཨ་ནི་ཅིག་བསྐྱར་དུ་ཁོ་རང་གི་དེ་འདྲའི་ལས་ཡུན་འདིའི་སྐབས་ལ་ང་ཚོའི་ངོས་ནས་དང་ཐོག་ཉིད་ནས་ཁོ་རང་གིས་མུ་མཐུད་ནས་བྱ་སྤྱོད་འདིའི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་དེ་དང་ཐོག་གཅིག་རེད། ལྷ་ས་གཙོས་པའི་གི་བོད་པའི་གི་ས་ཁུལ་ཁ་ཤས་ཅིག་གི་ནང་ལོགས་ལ་རྒྱ་ནག་གཞུང་གིས་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་གཙང་སེལ་བཟོ་ཡ་གི་སྲིད་བྱུས་ཁ་ལ་འཁྱེར་བྱས་ནས་མི་མང་ལ་གང་ཅི་བརྡབ་གསིག་བཏང་ཡ། ཚེ་སྲོག་ལ་རྩེད་མོ་རྩེ་ཡ། འདིའི་རིགས་དུ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་པ་དང་། བོད་ནང་ལ་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ལ་ང་ཚོ་ཁྱེད་རང་ཚོ་མཉམ་དུ་ཡོད་ཟེར་གྱི་གདུང་སེམས་མཉམ་སྐྱེད་ཀྱི་དེ་རིང་ང་ཚོ་དེ་སྐད་འབོད་བྱ་བསྡད་ཀྱི་ཡོད། བོད་ནང་གི་བོད་རིགས་ན་གཞོན་གླུ་བ་ཞིག་གིས་བླ་མར་བསྟོད་གླུ་བླངས་པའི་ཉེས་མིང་འོག་འཛིན་བཟུང་འདྲི་རྩད་བྱས་ཏེ། ཕྱིན་ཆད་གླུ་གཞས་འགྲན་ཚོགས་སུ་ཞུགས་མི་ཆོག་པའི་བཙན་གྱིས་ཡི་གེ་འབྲི་རུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག། ང་ཚོར་གནས་ཚུལ་འབྱོར་བ་ལྟར་ན། སྤྱི་ཟླ་10པའི་ཚེས་13ཉིན་གྱི་དགོང་མོ་མགྱོགས་འཕྲིན་ཐད་གཏོང་བརྒྱུད་གླུ་གཞས་འགྲན་བསྡུར་གྱི་སྐབས་སུ། མཚོ་སྔོན་མགོ་ལོག་ནས་ཡིན་པའི་འགྲན་ཞུགས་པ་ན་གཞོན་གླུ་བ་བདེ་རབ་ཀྱིས། རྗེ་བླ་མ་དང་པོ་བོད་ནས་འཁྲུངས། སྐུ་འགྲོ་དོན་ས་མཐའི་ཡུལ་ནས་མཛད། བྱམས་སྙིང་རྗེ་ལྡན་པའི་བླ་མ་ཁོང་སྐུ་མྱུར་དུ་ཕེབས་པའི་སྨོན་ལམ་འདེབས་ཞེས་པའི་རང་གི་བླ་མར་བསྟོད་པའི་གཞས་ཤིག་བླངས་པ་དེར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་དང་ཁོང་གི་གླུ་གཞས་རྩོམ་པ་པོ་དང་རམ་དཀྲོལ་བ། དེ་མིན་ཐད་གཏོང་ནང་གི་རོགས་པ་གསུམ་གྱིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། བཀག་ཉར་ཁང་དུ་འདྲི་རྩད་བྱས་རྗེས། ཉིན་དེ་ག་རང་ལ་གླུ་བ་བདེ་རབ་དང་རོགས་པ་གཞན་རྣམས་གློད་གྲོལ་བཏང་ཡོད་ཅིང་། གཞས་ཚིག་རྩོམ་པ་པོ་དེ་མུ་མཐུད་དུ་འཛིན་བཟུང་བཀག་ཉར་བྱས་འདུག། གླུ་བ་བདེ་རབ་ད་ནས་བཟུང་གླུ་གཞས་འགྲན་བསྡུར་སོགས་ཀྱི་ནང་དུ་འཛུལ་ཞུགས་བྱ་རྒྱུ་མིན་པ་ཁས་ལེན་བྱེད་དུ་བཅུག་སྟེ། བཙན་གྱིས་ཡི་གེ་འབྲི་རུ་བཅུག་པ་མ་ཟད། མཛུབ་ཐེལ་བརྒྱབ་ཏུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་ཨི་རན་གྱི་ཁྲིམས་འཛིན་ལྷན་ཁང་གིས་གནས་ཚུལ་བཀོད་པ་ལྟར་ན། རྒྱལ་ས་ཐེ་རན་གྱི་ཨེ་ཝིན་བཙོན་ཁང་ཟེར་བ་དེའི་ནང་དུ་མེ་སྐྱོན་བྱུང་བ་དེ་ལ་བརྟེན་ནས་མི་བརྒྱད་རྐྱེན་ལམ་དུ་ཕྱིན་ཡོད་པ་གནས་ཚུལ་སྤེལ་འདུག། ལོ་22ཡིན་པའི་བུ་མོ་མ་ས་ཨ་མི་ནི་བཙོན་ཁང་དུ་ཉེན་རྟོག་པའི་ལག་ནས་འདས་གྲོངས་སུ་ཕྱིན་རྗེས། ཨི་རན་མི་མང་གིས་གཞུང་ལ་ངོ་རྒོལ་བྱས་ཏེ་བདུན་ཕྲག་ལྔ་པར་སླེབས་པའི་སྐབས་འདིར། ཡང་བསྐྱར་གཟའ་སྤེན་པའི་ཉིན་མོ་ཨེ་ཝིན་བཙོན་ཁང་དུ་མེ་སྐྱོན་བྱུང་ནས་མི་བརྒྱད་རྐྱེན་ལམ་དུ་ཕྱིན་ཡོད་པ་རེད། བཙོན་ཁང་འདི་ནི་རྒྱུན་དུ་ཆབ་སྲིད་བཙོན་པ་མང་པོ་འཇུག་སའི་བཙོན་ཁང་ཞིག་ཡིན་འདུག། མེ་འབར་ནས་ཆུ་ཚོད་8ཙམ་གྱི་རྗེས་སུ་མེ་གསོད་ཐུབ་ཡོད་པ་ཨི་རན་གཞུང་འབྲེལ་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་རན་གྱི་སྲིད་གཞུང་ནི་མི་མང་ལ་ཧ་ཅང་བཙན་གནོན་གཏོང་མཁན་ཞིག་རེད་ཅེས་བཤད་ཡོད་པར་མ་ཟད། གཞུང་ལམ་དུ་ཐོན་ནས་ངོ་རྒོལ་ཁྲོམ་སྐོར་བྱེད་མཁན་གྱི་མི་མང་ལ་གུས་ཞབས་ཡོད་ཅེས་བཤད་འདུག། ཨོ་སི་ཀྲི་ལི་ཡའི་མངའ་སྡེ་གསུམ་གྱི་ནང་དུ་ཆར་པ་ཤུགས་ཆེན་པོ་བབས་ནས་ཆུ་ལོག་གི་གོད་ཆག་ཆེན་པོ་བྱུང་ཡོད་པར་བརྟེན། ཨོ་སི་ཀྲི་ལི་ཡའི་སྲིད་བློན་ཨན་ཏོ་ནི་ཨོ་ཨ་བྷ་ནི་སི་ད་ལྟ་ལྟ་ཞིབ་ཏུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། ཨོ་སི་ཀྲི་ལི་ཡའི་སྲིད་བློན་གྱིས་དེ་རིང་ཆུ་ལོག་བྱུང་སའི་ས་གནས་ཝིག་ཏོ་རི་ཡ་མངའ་སྡེ་དང་ནིའུ་སའུ་ཐི་ཝེལ་མངའ་སྡེ། ད་དུང་ཊ་སི་མེ་ནི་ཡ་བཅས་ལ་རྟོག་ཞིབ་ཏུ་ཕྱིན་ཡོད་པ་མ་ཟད། ས་ཁུལ་དེ་དག་ཏུ་ད་དུང་ཡང་མུ་མཐུད་དུ་ཆར་པ་ཤུགས་ཆེན་པོ་འབབ་རྒྱུ་ཡིན་པས། ས་ཁུལ་དེ་དག་ད་དུང་ཡང་ཉེན་ཁའི་འོག་ཏུ་ཡོད་པ་རེད་ཅེས་བཤད་འདུག། Remains a very dangerous situation. ཉེན་ཁ་ཆེ་བའི་ས་ཁུལ་དེ་རུ་ཨོ་སི་ཀྲི་ལི་ཡའི་རྒྱལ་སྲུང་དམག་མིས་མི་མང་ལ་ཉེན་གཡོལ་དང་གནས་སྤོར་བྱེད་རོགས་བྱེད་བཞིན་པ་རེད། དེ་མིན་ས་ཆ་མང་པོ་རུ་སློབ་གྲྭ་དང་ལམ་སོགས་ཡོངས་སུ་སྒོ་བརྒྱབ་ནས་ཉེན་གཡོལ་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།